ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་རང་ནང་སླེབས་ཚར་ཟིན། སླེབས་ནས་ཆུ་ཚོད་ཕྱེད་ཀ་འགྲོ། ཆུ་ཚོད་ཕྱེད་ཀ་འགྲོ་མ་སོང་། སྐར་མ་15་ཙམ་འགྲོ་ཡིན་གྱི་རེད། ཨ་ནི་ཁ་སང་ངས་མིག་ཤེལ་བཟོ་ཡ་སྤྲད་ར་སང་དེ་ཝར་བི་པར་ཀར་ག་ཞིག་དོ་མིག་ཤེལ་དེ། དེ་མཐོང་དེ། ངས་གལ་ཆེ་མིག་ཤེལ་ཐག་རིང་པོ་དང་རྩ་གཉིས་ཀ་ལྟ་ཡ་ཅིག་བཟོས་པ་ང་མིག་དཔེ་དཀའ་ལས་འདུག་གས། ཨོ་ཅན་ད་རིང་བློ་བཟང་ལ་ངས་ཕོན་བཏང་ནས་ཁོ་ཚོ་ག་རེ་ངས་བཟོས་བཞག་ཞིག་འདུག་ཕོན་བཏང་ནས་བཟོས་བཞག་ཞིག་ཕོན་བཏང་ར་ཨ་ནི་ཁོ་ཚོ་གིས་ང་ལེན་ག་ཤོག་ལབ་སོང་ཟེར། བཟོས་ཚར་ཡིན་ལབ་སོང་ཟེར་ར། ཨ་ནི་ཤུབས་དེ་འདྲ་འདྲ་བོ་ཅིག་བྱས་ནང་ལོགས་ལ་སྔོན་པོ་འདྲ་བོ་ཅིག་རེད་ཤག་ཨ་ནི་མིག་ཤེལ་དེ་ད། མིག་ཤེལ་དེ་ངས་ཨེ་འདྲ་བཟོས་རེད་དེ་ཆེན་པོ་ཅིག་ར། ཕ་རེམ་དེ་ད་དེ་ག་འདྲ་འདུག་ལྟ་ཡིན་པ་ད་ག་དེའུ་དེ་ལོས་ཡོད་མེད་ག་འདྲ་ཡིན་ན། Oh my gosh ཨེ་འདྲ་གཙང་མ་རེད་ཤག་བོད་ས་སང་ད། ད་དེ་མ་གུ་གུ་ཅིན་ལྟ་གི་ར། དེ་ད་ད། ལེན་པ་རེད། ཝར་བི་པར་ཀར་ལ་ད་དེ་གི་ག་འདྲ་མཐོང་འདུག་ལྟ་ཡིན་ད། ད་དེ། ཡི་གེ་ད་དེ་ཡི་གེ། དེ་གང་ལ་བཞག་ནས་ཐག་རིང་པོ་ལྟ་ར་ལྟད་མོ་ཨེ་འདྲ་ཆེན་པོ་རེད་ཤག་འོ་འོ་གུ་གདོང་པ་གུ་གུ་མ་བྱས་མིག་འདི་ཟེར་འོ་ལ་ད། གཙང་མ་ཡོད་གཙང་མ་རེད་ཤག་ཁྱེད་ཀྱི་རི་ཌིང་དེ་འོག་ལ་ཡོད་ར། ཨ་ནི་གང་དེ་ཐག་རིང་པོ་ལྟ་ཡ་དེ། ད་དེ་ཨེ་འདྲ་བྱེད་ར་ཨ་ནི་ལྟད་མོ་ལྟ་ར་ཨེ་འདྲ་གང་ལ་བྱེད་ར་བྱེད་ར། གཙང་མ་མཐོང་ད། དེ་ཕ་གི་དེ་ཨེ་འདྲ་གཙང་མ་མཐོང་འདུག་ཡི་གེ་ད་དེ་ད་དེ་མ་པི་གི་ར། དེ་ཡུ་ལོ་མོ་གར་དེ། ད་དེ་གོན་སང་དེ་ཡུ་ནའི་ཊེཌ་སི་ཊེ་ཊི་ལ་ན་པུ་ར་ཧོ་རོར། November ཚང་མ་མཐོང་ད། 15, 2024ཚང་མ་ལོ་ཡི་དོ། ཨ་ལ་འདི་པི་ན་ཡང་མཐོང་མི་ད། འདི་པི་ན་མཐོང་མི་ད་འདི་པི་ན་ད། ད་འདི་པི་ན་གང་ཡིན་གང་ཡིན་ཨོ་མ་ཧོ་ར་ཤ། ཨ་ལ། ད་འདི་ཚ་ཕ་ནི་མཐོང་དོ་ང་དེ། ཟེར་སོང་། ད་འདི་མིག་ཤེལ་འདི་ངས་གི་ལྟད་མོ་ཐག་རིང་པོ་དང་རྩ་གཉིས་ཀ་ག་ཅི་རེད། ད་ཡི་གེ་ལྟ་ན་པ་ནི་དེ་ག་འདྲ་གཙང་མ་མཐོང་དང་ཆེ་ཡི་གེ་ཆུང་ཆུང་དུ་པུ་ར་མཐོང་གི་འདུག་དེ་ག་མིག་ཤེལ་སའི་ཛི་དེ་ཌི་ཛའིན་ཡག་པོ་འདུག་ཨ་ནི་ངས་མིག་ཤེལ་དེ་ཕ་རེམ་དེ་ང་རང་དེ་ཅུས་བྱས་པ་ད་ཊོ་ཊལ་དེ་ག་ཚོད་འགྲོ་རེད་སྒོར་མོ། 325། 325་འགྲོ་རེད། མིག་ཤེལ་དང་ད་ཕ་རེམ་དང་ཚང་མ་བསྡོམས་ནས་ར། དེ་ག་གདོང་མ་ལེན་པོ་དེ། ལེན་པོ་དང་། ང་ཡང་མིག་ཤེལ་ཆུང་ཆུང་དགའ་གི་མེད། ཆེན་པོ་དགའ་གི་ཡོད། ད་འདི་མིག་ཤེལ་འདི་ད་ང་སང་ཉིན་ནས་ད་འདི་ལྟད་མོ་ལྟ་ཡ་ཡིན་ན་རེད། ང་རང་ད་ནམ་རྒྱུན་དུ་ལས་ཀ་འགྲོ་དུས་དང་ཚང་མ་གོན་ཡ་ཡིན་པ། མིག་ཤེལ་དེ་ཞིམ་པ་མིག་ཤེལ་མེད་ར་མིག་དཀའ་ལས་ཡོད་རེད་ཤག་བླུགས་ས་འདི་རེད་ཤག་ད་འདི་ད་དགོས་མ་རེད། འདི་མིག་ཤེལ་ཆེ་འདི་དང་། བླུགས་ས་འདི་ད་འདི་མིག་ཤེལ་འདི་ད་ང་གོན་བསྡད་དགོས་རེད་ཤག་ཨ་ནི་འོ་ནི་འདྲ་པོ་རེད། ཨ་ནི་མིག་ཤེལ་འདི་རག་སོང་ལ་ཡ་ཁ་སང་ནས་དགུ་ཉི་མ་10་ལྷག་འགོར་སོང་ར། ཝར་བི་པར་ཀར་ཅིག་དེ་ཀུན་སི་མོལ་ལ་སྒོ་ཕྱེ་བཞག་ཚོང་ཁང་འདི་ར། ཨ་ནི་ང་རང་གི་ཕ་རེམ་འདི་བདམས་ཕ་རེམ་འདི་མང་པོ་དཔེ་འདུག་ཡིན་ན་བདམས་ཡ་ལ་ཡག་པོ་དེ་འདྲ་ཅི་ཡང་རག་མ་སོང་ར། ད་ང་རང་ཡག་ཤོས་ཅོས་འདི་འདི་ར་ང་རང་འདི་འདྲ་རང་བཟོ་དགོས་བསམ་བསྡད་ཡ་ཏག་ཏག་འདི་འདྲ་རང་རག་སོང་། ཡག་པོ་དཔེ་བྱུང་སོང་། ཨ་ནི་དེ་བི་ཌིའོ་ཆུང་ཆུང་ཅིག་བློ་བཟང་གིས་བཟོས་ལ་ཟ་ངས་བཟོས་བཞིན་པ། ད་སང་ཉིན་ནས་མིག་ཤེལ་གོན་ནས་འགྲོ་ཡ་རེད་བྱས་ད། ཨ་ནི་བློ་བཟང་གིས་ཁ་ལག་ཉོས་ཡིན་ས། རྒྱ་མི་ཚོང་ཁང་ནས། མོག་མོག་འདྲ་བོ་དང་། ཇོན་པི་ལེ་སི། མིང་ག་ཇོན་པི་ལེ་སི་རེད། མ་རེད་ཇོན་པི་ལེ་སི་མ་རེད། ཨ་ནི་ཇོན་པི་ལེ་སི་ལ་ཁོ་ཚོ་ག་རེ་ཧ་གོ། ངའི་གྲོགས་པོ་དེ་ར་ཁོ་ཇོན་ར། ཨེལ་མོ་སི་ལ་དེ་ན་ཟམ་པ་བ་དེ་ལ་ཚོང་ཁང་ཅིག་འདུག་ཨ། རྒྱ་མི་ག་ཅིག་ཚོང་ཁང་ད་རྙིང་པ་རྙིང་པ་རེད། བོད་པ་ཚོང་ཁང་འགྲམ་དེ་ལ། བོད་པ་ཚོང་ཁང་འགྲམ་དེ་ལ་འོ་དེ་ནས་ཉོས་རེད། ཁོ་ཡིན་མ་བུ་དེ་ཁོ་གྲོགས་པོ་རེད་སྦྱིན་བདག་དེ། ཨ་ནི་ཁོ་གི་འོ་དེ་ནས་མོག་མོག་དང་ཕ་རའི་མོག་མོག་དང་ཁ་ལེན་ཐུག་པ། ནུ་ཌལ། པུལ་ནུ་ཌལ། ནུ་ཌལ་ལག་པ་འཐེན་རྒྱུའི་ཐུག་པ་ཞིག་འདུག་འོ་འདི་དང་། ཚེ་བརྟན་ཐུག་ཚེ་བརྟན་གོ་ཐུག་ཚེ་བརྟན། མོག་མོག་ཉོས་ཡིན་ས་ར། ཨ་ནི་འོ་དེ་ད་ད་ལྟ་དགོང་དག་ཌི་ནར་འོ་དེ་ཟ་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བི་ཌིའོ་ད་སང་ཉིན་ནེག་སི་ཝིག་ནས་ང་གཟའ་ལྷག་པ་ནས་ང་གུང་སེང་རེད་ར། གཟའ་ཝེ་ནས་ཌེ་ཐར་སི་ཌེ་ཕ་རའི་ཌེ་སེ་ཊར་ཌེ་སན་ཌེ་པར་གུང་སེང་རེད། ཉི་མ་གཉིས་ལས་ཀ་འགྲོ་རེད། ཨ་ནི་དེ་དུས་ང་བི་ཌིའོ་བཟོ་ཡ་ཡིན། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ་ཡག་པོ་བྱེད། བའི།